ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་20ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ཡང་ག་ཟེར་ཏེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་འགྲོ་གི་འདུག་ལབ་དེའི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་ཏེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་19ཉིན་ཚོ་ལ་ར་ཤི་ཡ་དེར་ད་ཅིག་ད་ལྟ་ཕྱི་སྲིད་བཀའ་བློན་ལེབ་རོ་གི་ངོས་ནས་ཨ་ནི་ནེ་ཊོ་ལ་ཚུར་ཁའོ་ད་ཅིག་ཉེན་བརྡ་ཟུར་བ་ཞེ་པོ་ཅིག་བཏང་འདུག་ད་དེ་ད་ལྟ་ཉེན་བརྡ་དེ་ག་རེ་བཏང་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་དང་ནེ་ཊོ་གཉིས་བར་ལ་ཁའོ་ད་ཅིག་གདོང་གཏུག་ཟུར་བ་ཞེ་པོ་ཅིག་ཡོང་གི་ཡོད་བ། ཡང་མིན་ན་ད་ལྟ་ར་ཤི་ཡ་དང་ནེ་ཊོ་གཉིས་བར་གྱི་ཁའོ་ད་ཅིག་འགལ་ཟླ་དེ་ཨ་ནི་ཉི་མ་ཉི་མ་ལ་ཁའོ་ད་ཅིག་ཆེ་རུ་ཆེ་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་བའི་གནས་སྟངས་ཤིག་རེད་འདུག་འོ་དེ་འདྲ་སོང་ཙང་ད་དེ་གང་ལྟར་གདོང་གཏུག་དང་གང་ལྟར་འགལ་ཟླ་ཚོ་ད་ལྟ་བས་དེ་མུ་མཐུད་འགྲོ་ཡ་ཡིན་ན་རེད། ཡང་དེ་ཚོ་སྒང་ལ་ནེ་ཊོ་གི་དེ་གང་ལྟར་ད་ཅིག་འགྱུར་བ་འགྲོ་མ་བཏང་ན་ཨ་ནི་དེའི་སྐབས་སུ་ད་ར་ཤི་ཡ་དང་ནེ་ཊོ་གཉིས་བར་ལ་ཁའོ་ད་ཅིག་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཅིག་འཕྲད་ཉེན་ཁ་ཡོད་རེད། ཨ་ནི་དེའི་དཀའ་ངལ་དང་བས་དེ་ད་ཅིག་བས་དེ་སྟབས་མ་ལེགས་བྱུང་ན་ཨ་ནི་རྡུལ་ཕྲན་མཚོན་ཆ་དེ་འདྲའི་གང་ལྟར་དམག་དེར་ཤོར་ཡས་ཀྱི་ཉེན་ཁ་ཡོད་གང་ལྟར་བས་ད་ཉེན་བརྡ་ཅིག་བཏང་འདུག་ད་དེ་རྡོག་རྡོག་བཤད་ན་གང་ལྟར་ད་ལྟ་ཚེ་ལ་ནི་ནེ་ཊོ་ངོས་ནས་ཚུར་བས་དེ་ར་ཤི་ཡ་ལ་ད་ཅིག་རྣམ་འགྱུར་བསྟན་སྟངས་ཡིན་ན་མི་ཚུར་གང་ལྟར་བས་དེ་དཔྱད་པ་བསྟན་སྟངས་དུ་བསྒྱུར་ནས་གང་ལྟར་ཡག་པོ་མི་འདུག་ད་དེ་ཡག་པོ་མེད་སྟངས་ད་དེ་གང་ལྟར་ད་ལྟའི་ཆར་ནེ་ཊོ་གི་ནས་ད་ཅིག་གང་ལྟར་དམག་དང་དྲག་པོའི་ཐོག་ནས་ད་ཅིག་འཆར་གཞི་ཞེ་པོ་བཏིང་ཡས་མི་གང་ལྟར་གྲ་སྒྲིག་སོགས་ཞེ་པོ་ཅིག་གང་ལྟར་བྱེད་ཀྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡའི་གང་ལྟར་ས་མཚམས་འགྲམ་སུ་ལ་ཡོད་རྒྱུ་ཨ་ནི་ནེ་ཊོ་རྒྱལ་ཁབ་སུ་ངོས་ནས་དེ་འདྲའི་གང་ལྟར་བས་གྲ་སྒྲིག་ཞེ་པོ་བྱུང་། ད་དེ་གྲ་སྒྲིག་བྱས་སོང་ཨ་ནི་བྱས་སོང་ངས་ནས་ར་ཤི་ཡ་ལ་ཚུར་བས་དེ་ཉེན་ཁ་ཞེ་པོ་ཅིག་བཟོ་བཟོ། དེ་འདྲ་སོང་ཙང་དེའི་རིགས་དེ་གང་ལྟར་མཚམས་མ་བཞག་ཡིན་ན་ཡང་དེ་ཚོ་གང་ལ་འགྱུར་བ་མ་བཏང་ནས་བས་དེ་ད་རྡུལ་ཕྲན་མཚོན་ཆ་གི་དམག་ཤོར་བའི་ཉེན་ཁ་ཡོད། དེ་འདྲའི་ཉེན་བརྡ་ཅིག་བཏང་ཡོད་འདུག་ཨ་ནི་དམིགས་སུ་བཀར་བྱས་བས་དེ་ད་ནེ་ཊོ་རྒྱལ་ཁབ་ཚོ་དེ་འདྲའི་གྲ་སྒྲིག་བྱས་ཙམ་མ་ཡིན་པ་ད་ག་ཟེར་དེ་ད་ཁ་སང་དུ་ད་ནེ་ཊོ་གི་རྒྱལ་ཁབ་ཡང་ད་ཡང་ནེ་ཊོ་གི་ཚོགས་མི་ད་ཧྥ་རན་སི་ངོས་ནས་ནེ་ཊོ་གི་རྒྱལ་ཁབ་ཚོ་ད་ཅིག་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་འཆར་གཞི་དམིགས་བསལ་རོ་ཅིག་ག་རེ་བཏིང་ལབ་ན། ད་འདི་དེ་ད་ག་ཟེར་དེ་ཧྥ་རན་སི་གི་དེར་ད་རྡུལ་ཕྲན་མཚོན་ཆ་ངོས་ནས་ཨ་ནི་ནེ་ཊོ་གི་རྒྱལ་ཁབ་ཚོ་སྲུང་སྐྱོབ་བྱེད་དེ་འདྲ་གི་འཆར་གཞི་ཞིག་བཏིང་ཡིན་པ། ཨ་ནི་དེ་འདྲ་འཆར་གཞི་བཏིང་ཙམ་མ་ཡིན་པ་ད་དེ་འདྲའི་གང་ལྟར་སྲུང་སྐྱོབ་བྱེད་གང་ལྟར་འཆར་གཞི་འོག་ལ་ཅིག་འཛུལ་ཡས་ཡིན་བསྡད་པ་ཡིན་ན་ཨ་ནི་ནེ་ཊོ་རྒྱལ་ཁབ་ཚོ་ངོས་ནས་ཧྥ་རན་སི་ལ་འབྲེལ་བ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་གསལ་བསྒྲགས་དེ་ཁ་སང་དུ་མེག་རོན་གྱིས་བྱས་ཡིན་པ། ཨ་ནི་དེ་གསལ་བསྒྲགས་བྱས་ན་དེ་ཕལ་ཆེར་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་ཧྥ་རན་སི་ལ་འབྲེལ་བ་བྱས། འོ་དེ་འདྲ་སོང་ཙང་ད་གང་ལྟར་དེའི་བྱེད་སྟངས་རེད་དེ་རྩ་བ་ནས་འགྲིག་གི་མེད། དེ་ཚོ་ཡི་གང་ལྟར་ད་བས་དེ་གནས་ཚུལ་དང་མ་སོང་ན་ཞེ་པོ་ཅིག་ཆེ་རུ་བཏང་མི་གང་ལྟར་ཞེ་པོ་ཅིག་ཛ་དྲག་ད་འོ་ད་ག་འོ་དེ་འདྲ་སོང་དེའི་རིགས་དེ་གང་ལྟར་མཚམས་མ་བཞག་པ་ཡིན་ན་ད་གང་ལྟར་མ་འོངས་པ་ད་ནེ་ཊོ་དང་ར་ཤི་ཡ་གཉིས་བར་ལ་ནི་རྡུལ་ཕྲན་མཚོན་ཆ་ཡི་དེ་འདྲའི་གང་ལྟར་ད་དམག་འཁྲུག་དེ་འདྲ་ཡོང་སྲིད་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་བཏང་ཞིང་། དེ་ཕྱི་ད་དེ་ཉབ་ཅང་དུ་ཏིས་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་ད་ཚེས་19ཉིན་ཚོ་ལ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡང་བསམ་ཚུལ་ཚུར་གལ་ཆེ་བོ་གཅིག་ག་རེ་བཤད་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཅིག་ནེ་ཊོ་དང་ཡུ་རོབ་ཀྲོ་ལ་ཆ་མཚོན་པ་ན་ནི་ཡུཀ་རེན་ལབ་མཁན་དེ་ཡིན་གཅིག་མིན་གཅིག་ཁོང་ཚོ་ལ་ད་དགོས་ཀྱི་ཡོད་རེད། ཨ་ནི་དམིགས་སུ་བཀར་བྱས་ཡུཀ་རེན་གྱི་དམག་མི་དེ་ད་ད་ལྟ་ཟེར་ལ་ཁོང་ཚོ་ལ་ཧང་སངས་པའི་དེ་གལ་དགོས་དེ་གལ་ཆེ་བོ་ཞེ་པོ་ཆེ་རེད། ད་དེ་ག་རེ་ཟེར་ན། ད་ད་ལྟ་ཟེར་ལ་ཡུཀ་རེན་དམག་མི་དེར་ཆ་མཚོན་པ་ན་གང་ལྟར་ཁྱོན་ཡོངས་ནས་གང་ལྟར་གང་ཅིའི་ཐད་ནས་རྦད་དེ་ཞེ་པོ་ཞིག་ད་སྟོབས་ཆེ་བོ་རེད་བ། ད་གང་ལྟར་སྟོབས་ཆེ་བོ་ཙམ་རྦད་དེ་ཁོ་ཁ་ཙམ་མ་ཡིན་པ་དངོས་གནས་ཚུར་ལག་ལེན་ཐོག་ནས་ཁོ་ཚོ་ཧང་སངས་ད་སྟོབས་ཆེ་བོ་ཞིག་རེད་བ། ད་གང་ལྟར་དམག་རྒྱག་སྟངས་སྒང་ནས་ཡིན་ནའང་རེད། མཚོན་ཆ་བཟོ་སྟངས་སྒང་ནས་ཡིན་ནའང་རེད། ཨ་ནི་དམིགས་སུ་བཀར་བྱས་ད་དེང་དུས་དམག་རྒྱག་སྟངས་སྒང་ལ་ཡུཀ་རེན་དམག་མི་དེ་ཧང་སངས་ད་ཚད་ལས་བརྒལ་བའི་ད་གང་ལྟར་ཅིག་ཚད་མཐོ་བོ་ཞིག་རེད། འོ་དེ་འདྲ་སོང་ཙང་ད་ནེ་ཊོ་དང་ཡུ་རོབ་ལ་ནས་ཡུཀ་རེན་དམག་མི་ཡིན་གཅིག་མིན་གཅིག་དགོས་ཡོད་ས། དེ་དགོས་པའི་གནད་འགག་དེ་ཡང་ད་རྦད་དེ་ད་དེ་ཡང་རྦད་དེ་ཡུཀ་རེན་དམག་མི་སྟོབས་ཆེ་བོ་དང་རྦད་དེ་ཉམས་མྱོང་ཞེ་པོ་ཡོད་དང་རྦད་དེ་དམིགས་བསལ་ཞེ་པོ་དེ་རྒྱུ་མཚན་གཅིག་པོ་དེ་མ་རེད། ད་དེ་ལས་རྒྱུ་མཚན་གལ་ཆེ་དེ་ད་དེ་ད་ལྟ་ཟེར་ལ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམིགས་ཡུལ་ཡིན་ན་མིན་ན་ད་དེ་ད་ལྟ་སྔོན་མ་ར་ཤི་ཡའི་རྒྱལ་པོ་ཅིག་ཡོད་རེད། ད་ང་ཚོ་ག་ད་སྔོན་མ་ར་ཤི་ཡ་སྟོབས་ཆེ་བ་ཚོ་ང་ཚོ་ཨུ་རུ་སུ་ལབ་མཁན་ཅིག་ཡོད། ད་ང་ཚོ་ཨིན་ཇི་སྐད་བྱས་ན་སོ་བེད་ཨེམ་པ་ཡར་ཡང་མིན་སོ་བེད་ཡུ་ནི་ཡོན། ད་དེ་ཡ་བསྐྱར་གསོ་བྱས་དེ་འདྲའི་གང་ལྟར་འཆར་གཞི་དེ་པུ་ཏིན་བཏིང་གི་རེད་ཟེར། ཡང་མིན་གང་ལྟར་པུ་ཏིན་གྱི་དམིགས་ཡུལ་ཡིན་ན་མིན་ན་དེ་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་པུ་ཏིན་དེ་མ་ཤི་བར་དུ་གང་ལྟར་ར་ཤི་ཡ་ཚང་མ་ཁོ་གི་ར་ཤི་ཡའི་དབང་ཆ་ཚང་མ་ཁོ་གིས་ཟིན་མེད་པ་གང་ལྟར་ར་ཤི་ཡའི་སྲིད་འཛིན་དེ་ཁོ་རང་དེ་རེད། འོ་དེ་འདྲ་སོང་ཙང་གང་ལྟར་པུ་ཏིན་ངོས་ནས་གང་ལྟར་ཨུ་རུ་སུ་དེ་ཡ་མགོ་ནས་ཡ་གང་ལྟར་ བཟོ་ཡའི་ཐབས་ཤེས་ད་དེ་ག་ཚོད་ཐབས་ཤེས་བྱས་ན་དེ་སྐབས་སུ་ཨ་ནི་སྔོན་མ་ཨུ་རུ་སུ་ལ་ཡོད་རྒྱུ་གི་གང་ལྟར་ད་གང་ལྟར་རྒྱལ་ཁབ་ཡིན་ན་ཡང་མ་གང་ལྟར་སྔོན་མ་ཨུ་རུ་སུ་གི་མངའ་ཐང་དེ་ཕར་ད་རྒྱ་སྐྱེད་བཏང་བ་ད་དེ་རྒྱ་སྐྱེད་བཏང་ལ་རྒྱ་སྐྱེད་བཏང་ས་ཡིན་ན་མ་དེ་ཡུ་རོབ་ཆགས་འོ་དེ་འདྲ་སོང་ཙང་ཨ་ནི་དེ་བཀག་ཐུབ་པ་ལ་ད་དམག་མི་ཡིན་ན་མིན་ན་དེ་ཡུཀ་རེན་ཆགས་རེད་སོ། དེ་འདྲ་སོང་ཙང་ད་ལྟ་ཟེར་ལ་ཡུ་རོབ་དང་ནེ་ཊོ་ལ་ཡུཀ་རེན་དམག་མི་དེ་ཞེ་པོ་ཅིག་དགོས་མཁོ་ཡོད་དེ་འདྲ་གང་ལྟར་ཁོ་རང་བས་ཡང་ད་བསམ་ཚུལ་གཅིག་བཤད། དེ་བཞིན་དེ་དེའི་མཉམ་དུ་དེ་ད་ཁ་སང་ཡང་ཚེས་19་ཉིན་ཚོ་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་ཏིས་གའུ་ད་ཅིག་ད་གའུ་ད་དེ་ད་བེ་ལ་རུ་ཁ་ས་དེ་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་དེ་ད་བེ་ལ་རུ་ལ་ཕར་ཡང་ཉེན་བརྡ་ཟུར་བ་ཞེ་པོ་ཞིག་དང་ཉེན་བརྡ་ག་རེ་བཏང་ཟེར་ལབ་ན་ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཅིག་གང་ལྟར་ར་ཤི་ཡ་ཡུཀ་རེན་དམག་ནང་ལ་ནི་བེ་ལ་རུ་ངོས་ནས་ར་ཤི་ཡ་ལ་རྦད་དེ་ད་ཅིག་ཕྱོགས་ཡོངས་ནས་གང་ལྟར་ད་རོགས་པ་ཞེ་པོ་བྱེད་འདུག་ད་དང་པོ་དེ་ལ་དཔེར་ན་ཆ་བཞག་ན་ད་ལྟ་བེ་ལ་རུ་ནང་ལ་ནི་ར་ཤི་ཡའི་དམག་མི་གི་མཚོན་ཆ་ཡིན་ན་རེད་མ་གཏོགས་ར་ཤི་ཡའི་དམག་མི་ལ་དགོས་མཁོ་གྱི་གང་ལྟར་ཅ་ལག་མང་པོ་ཞིག་བཞག་བཞག་ཟེར་ད་དེ་གི་ཅ་ལག་ཚོ་ར་ཤི་ཡའི་དམག་མི་ངོས་ནས་བེད་སྤྱོད་བྱས་ཚུལ་བེད་སྤྱོད་བྱས་རྗེས་ཡུཀ་རེན་ལ་ཚུར་དཀའ་ངལ་རེད། ད་ནི་དེ་ཙམ་མ་ཡིན་པ་ད་ལྟ་བེ་ལ་རུ་ནང་ལ་དེ་རེད་ད་ཅིག་སྣུམ་བཟོ་ས་ཡི་བཟོ་གྲྭ་ད་དེ་བཟོ་གྲྭ་ཚོ་ངོས་ནས་ར་ཤི་ཡ་ལ་ཕར་སྣུམ་གྱི་ཐོག་ནས་རོགས་པ་ཞེ་པོ་བྱེད་འདུག་དེ་འདྲ་སོང་ཙང་དེའི་རིགས་དེ་ད་མཚམས་བཞག་ན་ཡག་གི་རེད་ཟེར། ཨ་ནི་གལ་སྲིད་དེའི་རིགས་དེ་མཚམས་མ་བཞག་ན་ཨ་ནི་དེ་ཚོ་ཡུཀ་རེན་གྱི་རྩ་མེད་བཟོ་ཨ་ནི་རྩ་མེད་བཟོ་ཡ་དེ་ལ་རྦད་དེ་དུས་ཚོད་མང་པོ་དེ་འགོར་གྱི་མ་རེད། དེ་འདྲ་གཅིག་ནང་ལ་དེ་ཚོ་རྩ་མེད་བཟོ་ཡ་ཡིན་པའི་དེ་འདྲའི་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཅིག་གང་ལྟར་བཏང་བཞག་ནི་དམིགས་སུ་བཀར་གྱི་ད་དེ་གི་ཉེན་བརྡ་ཚོ་མ་བཏང་སྔོན་ལ་དེ་འདྲ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀ་ངོས་ནས་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ཚུར་ད་ཅིག་ག་ལོ་ད་དགོངས་དག་ཚོར་བ་ཞུས་དེར་ཉེ་དུ་ཡང་འདི་དགོངས་དག་དེ་ངའི་གནས་ཚུལ་དགོངས་དག་ཡིན་ཡང་མ་ཟུར་ཟ་ཟུར་ཡིན་དེ་གསལ་བོ་ཁྱམས་དེ་ཡིན་ན་གང་ལྟར་དགོངས་དག་ཚོར་བ་ཞུས་དེར་གནས་ཚུལ་ད་འདི་ག་རེ་ཟེར་ན་ད་ཁ་སང་དུ་བ་ད་ལྟ་དེ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་པ་ཏིག་འཁྲུག་ཡིན་པ་ག་འཁྲུག་ཟེར་ན་ད་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ནི་བེ་ལ་རུ་གི་ས་ཆ་བེད་སྤྱོད་བྱས་རྗེས་ཚུར་ད་ཡུཀ་རེན་ལ་དམག་རྒྱག་ག་ཡིན་ན་རེད་ཡང་མིན་ན་ད་ད་ལན་དམག་འཁྲུག་ནང་ལ་བེ་ལ་རུ་ཡང་ད་ར་ཤི་ཡ་མཉམ་དུ་ཡོང་བའི་ག་ད་དེ་འདྲའི་ག་ད་ཉེན་ཁ་ཡོད་པ་ནི་དེ་འདྲའི་ག་ད་ཉེན་ཁ་ཞིག་ལ་བརྟེན་ཅིག་གལ་སྲིད་ཉེན་ཁ་ཡོད་པ་ནང་ལྟར་གྱི་བེ་ལ་རུ་ར་ཤི་ཡ་མཉམ་དུ་ཡོད་པ་ནི་དེའི་སྐབས་སུ་ཡུཀ་རེན་དམག་མི་ངོས་ནས་ད་བེ་ལ་རུ་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ལྟེ་གནས་གལ་ཆེ་བ་དང་ག་ད་དམག་སྒར་གལ་ཆེ་བསྡོམས་པའི་500་ལ་གཏོར་ཆོག་ཆོག་ཡིན་ལ་དེ་འདྲའི་ག་ད་ཉེན་བརྡ་ཅིག་ཁ་སང་དུ་ཡུཀ་རེན་དམག་དཔོན་བཏང་རོགས། ད་དེ་བཏང་དམག་དཔོན་བཏང་ཚར་རེད། དམག་དཔོན་དེ་རིང་ཉེན་བརྡ་བཏང་ཚར་རེད་བྱས་ནས་ཨ་ནི་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀ་ངོས་ནས་ཡུཀ་རེན་ལ་ཚུར་ཉེན་བརྡ་ག་རེ་བཏང་རེད་ཟེར་ན་ད་དེ་ད་ཁྱེད་ཚོ་གི་ང་ཚོ་ནང་ལ་ཡོད་རྒྱུ་500་ལ་གཏོར་སྐྱོན་དང་དེ་འདྲ་གཏོར་སྐྱོན་བཏང་ཚོ་མང་པོ་མེད་པ་ན་ག་ད་ང་ཚོ་ལ་ག་ད་གཏོར་སྐྱོན་བཏང་ཚོ་གཅིག་གིས་ང་ཚོ་ལ་ག་ད་ཕེ་ལྡིར་ས་གཅིག་ལ་ད་ལྡིར་ས་སུ་ད་ཛེ་ལན་སི་ཀི་ལ་རེད། འོ་དེར་སོང་ད་དེའི་གང་ད་སྐད་ཆ་དེ་གང་ད་ནོར་ཡོད་དེ་འདྲའི་གང་ད་ཡང་གང་ད་དགོངས་དག་ཚོར་ཞུ་ཡི་ཡོད་དེ་འདྲ་གནས་ཚུལ་ད་ཡིན་ནའི་གང་ད་དེ་དགོངས་དག་ཞུ་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཛེ་ལན་སི་ཀི་ངོས་ནས་ཡང་བེ་ལ་རུ་ལ་ཕ་བེ་ལ་རུ་ཨ་ནི་དམིགས་སུ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀ་ལ་ཡང་དེ་འདྲའི་གང་ད་ཕེ་ཉེན་བརྡ་དེར་བཏང་ཡོད་ཡང་དེ་འདྲའི་གནས་ཚུལ་གཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཡང་ད་ལྟ་ཚུལ་ལ་ག་ཟེར་དེ་ད་ལྟ་ཡུཀ་རེན་དང་ནི་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་པོ་ལན་གཉིས་བར་ལ་ཡང་དཀའ་ངལ་ཅིག་འཕྲད་ཀྱི་ཡོད་དེ་འདྲ་ཡང་གནས་ཚུལ་གཅིག་ཐོན། ད་དེ་དཀའ་ངལ་དེ་ག་འདྲ་འཕྲད་ཟེར་ད་དེ་གང་ཚོ་ག་ཟེར་དེ་ད་ལྟ་པོ་ལན་ཕལ་ཆེར་ཁ་སང་ཚེས་19་ཉིན་སོགས་ལ་ད་ལྟ་པོ་ལན་གྱི་སྲིད་འཛིན་ངོས་ནས་ཨ་ནི་ཐག་གཅོད་གལ་ཆེ་བོ་གཅིག་ག་རེ་བྱས་ལབ་ན་ད་དེ་ཕལ་ཆེར་ད་ལྟ་པོ་ལན་རྒྱལ་ཁབ་ངོས་ནས་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་དེ་རེད་ད་ཅིག་པོ་ལན་རྒྱལ་ཁབ་ཁོ་རང་གི་དེ་རེད་ད་ཅིག་གཟེངས་རྟགས་གལ་ཆེ་བོ་ཅིག་སྤྲད་འདུག་ད་སྤྲད་ཡིན་ན་ཡང་མ་ག་ད་ཅིག་སྤྲད་ཡིན་པའི་དེ་རེད་གང་ད་གནས་སྟངས་རེད། འོ་དེར་སོང་ད་དེ་གང་ད་གཟེངས་རྟགས་སྤྲད་ཚར་རྒྱུ་ཡིན་ན་ཡང་མ་ག་ད་སྤྲད་ཡིན་རྒྱུ་དེ་གང་ད་ཚུར་ཕྱིར་འཐེན་བྱས་འདུག་ད་དེ་ཕྱིར་འཐེན་ག་རེ་བྱས་ལབ་ན་ད་དེ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཡུཀ་རེན་གྱི་དམག་སྡེ་ཞིག་ལ་མིང་གསར་བ་དང་ཡང་མ་ག་ད་མིང་དེ་འགྱུར་བ་ཞིག་བཏང་འདུག་ད་དེ་མིང་དེ་འགྱུར་བ་ག་རེ་བཏང་ཟེར་ད་དེ་ད་སྔོན་མ་དམག་ཆེན་གཉིས་པའི་སྐབས་སུ་ད་ལྟ་ཨུ་རུ་སུ་ཡིན་ན་རེད་ཡང་མ་ག་ད་ར་ཤི་ཡ་ངོས་ནས་ཚུར་ད་དེ་སྐབས་སུ་ཡུཀ་རེན་ར་ཤི་ཡ་ལ་བ་རེད། འོ་དེར་སོང་དེའི་སྐབས་སུ་ཚུར་པོ་ལན་ལ་བཙན་འཛུལ་བྱས་རྗེས་པོ་ལན་གྱི་ད་མི་མང་དཀྱུས་མ་མང་པོ་ཞིག་སྡེབ་གསོད་བཏང་མང་པོ་བསད་རེད། ད་དེ་གི་བསད་མཁན་དེ་འདྲའི་གང་ལྟར་དམག་སྡེ་ཞིག་གི་མིང་རེད། ད་དེ་གི་མིང་དེ་ཛེ་ལན་སི་ཀི་ད་དམག་སྡེ་ལ་བཏགས་བལྟས་བྱས་ནི་དེ་གང་ལྟར་ཏག་ཏག་མ་ཐེ་བ་དེ་འདྲའི་གང་ལྟར་ད་ཅིག་གང་ལྟར་དཀའ་ངལ་ཞིག་ལ་གཞིགས་བྱས་ནི་ད་དེ་གཟེངས་རྟགས་དེ་སྤྲད་ཕྱིར་བསྡུ་བྱས་འདུག་འོ་དེ་རུ་དེ་དེ་ལ་བརྟེན་ནས་ད་ད་ལྟའི་ཆ་ལ་ཡང་པོ་ལན་དང་ཡུཀ་རེན་གཉིས་ལ་དཀའ་ངལ་འཕྲད་ནི་དམིགས་སུ་བཀར་ནས་ད་འདི་ག་ཟེར་དེ་ཡུཀ་རེན་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་པོ་ལན་གྱི་སྲིད་འཛིན་གྱི་དེ་འདྲའི་ཐག་གཅོད་བྱས་ལ་སྐྱོན་བརྗོད་བཟོ་རྒྱུ་སྐྱོན་བརྗོད་ད་འདི་རྦད་དེ་ནོར་རེད་ཟེར་ད་འདི་རྦད་དེ་ཧང་སང་གི་ཐབས་སྐྱོ་བོ་འགྲོ་རེད་ཟེར། ག་རེ་ཟེར་དམིགས་སུ་བཀར་བྱས་ད་དེ་འདྲའི་གང་ལྟར་དཀའ་ངལ་མ་འཕྲད་མཁན་ལ་ད་ཡོང་བཞིན་པའི་ཕལ་ཆེར་དེ་འདྲ་སོང་ནང་ལ་ད་པོ་ལན་གྱི་ནང་ལ་ད་ག་ཟེར་དེ་མ་འོངས་པ་ཡུཀ་རེན་འཛུགས་སྐྲུན་བྱས་དང་འབྲེལ་བའི་ཐོག་ནས་ཚོགས་འདུ་གལ་ཆེ་ཚོགས་ད་འདི་ཚོགས་འདུ་མ་ཚོགས་ལ་དེ་འདྲ་ཡང་གང་ལྟར་འགལ་ཟླ་དང་དཀའ་ངལ་བྱུང་ནས་ཏག་ཏག་བསྡད་མེད་པའི་ཡང་དེ་འདྲའི་གང་ལྟར་བས། སྐྱོན་བརྗོད་འདྲ་བོ་དེ་འདྲ་ག་ཟེར་དེ་ད་ལྟ་པོ་ལན་པོ་ལན་མ་རེད་ག་ཟེར་ཡུཀ་རེན་ཕྱི་སྲིད་བཀའ་བློན་ངོས་ནས་ཅིག་བྱས། དེ་ཕྱི་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ག་ཟེར་དེ་ད་ལྟ་ཚུལ་ལ་ད་འདི་དབྱིན་ཇི་གི་ནས་ཡང་ཕར་འདི་ཐག་རིང་པོ་ལ་ཕེབས་ཐུབ་མེད་དེ་འདྲའི་གང་ལྟར་ མེ་ཤུགས་འཕུར་མདའ་ཡིན་ནམ་དེ་རིགས་གང་ལྟར་མཚོན་ཆ་རིགས་ཚོ་གང་ལྟར་ཚོད་ལྟ་བྱེད་ཀྱི་ཡོད། དེ་རིགས་གནས་ཚུལ་དང་དེ་གི་མཚོན་ཆ་ཚོ་ཚོད་ལྟ་བྱེད་ཀྱི་ད་འདི་གང་ལྟར་དེ་གི་རིགས་དེ་ཕར་དབྱིན་ཇི་ངོས་ནས་ཡུཀ་རེན་ལ་བཏང་ཡ་རེད་འདུག་བ། ཨ་ནི་དམིགས་སུ་ད་འདི་དཔེར་ན་ཕལ་ཆེར་མེ་ཤུགས་འཕུར་མདའ་རིགས་ཚོ་ལ་ཕར་ཐག་རིང་ཚོ་འཕུར་མདའ་དེ་ཀི་ལོ་མི་ཊར་300་འཕུར་གྱི་ཡོད། ཨ་ནི་དེ་མཉམ་དུ་དེ་ཡི་ད་གང་ལྟར་རྫས་གང་ལྟར་ཐོ་རེ་ཅིག་གང་ལྟར་འཁུར་དགོས། ད་ཐོ་རེ་འབར་གས་རིགས་བྱས་རིགས་དེ་ཕལ་ཆེར་ཀི་ལོ་གུ་རམ་290་དེ་ར་འཁུར་སོང་། ཨ་ནི་དེ་ཙམ་མ་ཡིན་པ་ད་འདི་གང་ལྟར་སྙོབ་ཚད་འདྲ་བོ་དེ་གང་ལྟར་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་གང་ལྟར་ལྷོད་ལྷོད་བྱས་སྙོབ་ཀྱི་ཡོད། དེ་འདྲའི་གང་ལྟར་ཕའི་གནས་སྟངས་རེད། འོ་ད་དེ་འདྲའི་གང་ལྟར་ཅིག་མཚོན་ཆ་ཅིག་ཕར་ཡུཀ་རེན་ལ་མ་བཏང་ངེས་ལ་ད་ལྟའི་ཆར་དབྱིན་ཇི་ཁོ་རང་ངོས་ནས་ད་ཅིག་ཚོད་ལྟ་བྱེད་ཀྱི་ཡོད། ཡང་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་མཐའ་མ་ཚང་ཚོ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་འདི་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ཡུ་རོབ་ཀྱི་བར་འདུམ་རྒྱག་མཁན་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཁོ་གཉིས་གང་ལྟར་དཀའ་ངལ་སེལ་ཆེད་དུ་གང་ལྟར་གྲོས་བསྡུར་བཟོ་བྱེད་སྐབས་སུ་དེ་སྐབས་སུ་ཡུ་རོབ་སྐུ་ཚབ་རྒྱག་གི་ཡོད། དེ་འདྲའི་གླེང་སློང་བྱེད་མཁན་མང་པོ་ཞིག་སླེབས་འདུག་ད་དེ་གང་ལྟར་གླེང་སློང་བྱས་སོང་འབྲེལ་བའི་ཐོག་ནས་ཨ་ནི་ཡུ་རོབ་ཀྱི་སྲིད་འཛིན་ཅིག་སྲིད་འཛིན་ངོས་ནས་ནི་གསལ་བོ་ཅིག་ག་རེ་ཟེར་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུ་རོབ་ངོས་ནས་ར་ཤི་ཡ་དང་ཡུཀ་རེན་དཀྱིལ་མ་ལ་བར་འདུམ་ལབ་མཁན་དེར་རྩ་བ་ཉིད་རྒྱག་ཐུབ་ཡ་ཁོ་རང་ཡ་མ་ལ་རོ། ག་རེ་ཟེར་ན་བར་འདུམ་རྒྱག་མཁན་ལ་ཞུ་ལ་ཕྱོགས་གཉིས་ཆ་ལ་གང་ལྟར་འབྲེལ་བ་མི་རྒྱག་ཕྱོགས་གཉིས་ཆ་ལ་གང་ལྟར་ཅིག་གང་ལྟར་ཕྱོགས་གཉིས་ཆ་ཕྱོགས་ལ་མ་འགྲོ་མཁན་དེ་འདྲའི་གང་ལྟར་དཀྱིལ་མ་ལ་བསྡད་མཁན་གྱི་རྒྱལ་ཁབ་ཞིག་དགོས་རོ། འོ་དེར་སོང་ད་ཡིན་ན་ཡུ་རོབ་དེ་འདྲ་ཡོང་གི་མ་རེད་ཟེར། ཡུ་རོབ་དེ་གང་ལྟར་གྲོས་བསྡུར་ག་རེ་མ་རེད་ག་རེ་བྱེད་ཀྱི་ཡིན་ན་གང་ལྟར་ག་དུས་ཡིན་ན་ཡུཀ་རེན་མཉམ་དུ་ཡོད་མ་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཟེར། འོ་དེ་འདྲ་སོང་ཙང་ཡུ་རོབ་ཀྱིས་གང་ལྟར་བར་འདུམ་དེ་འདྲ་གས་རྒྱག་ཐུབ་ཀྱི་མ་རེད་ལ་ཡང་དེ་འདྲའི་གང་ལྟར་ཡང་ཕའི་གསལ་བོ་དེ་འདྲ་ཟེར་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ང་ཚོ་མཐའ་མ་ཚོ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་དང་ང་ཚོ་ཚེས་16་17་ཚོ་ནང་ལ་ད་ལྟ་ཡུཀ་རེན་གྱི་ནང་དེར་ད་ཡུཀ་རེན་གྱི་གསར་ཁང་དེ་ད་ཕལ་ཆེར་ད་དེ་གསར་ཁང་དེ་ངས་དྲན་པ་གང་ལྟར་དེ་འདྲའི་གསར་ཁང་ཅིག་ངོས་ནས་ད་ཡུཀ་རེན་མི་མང་ལ་གང་ལྟར་ཁོང་ཚོ་གི་ད་ཅིག་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་སར་ཝེ་ལབ་དགོས་རེད་ཁ་བོ། ད་ཅིག་ད་ང་ཚོ་ཉམས་ཞིབ་འདྲ་བོ་བྱས། ད་དེ་ཉམས་ཞིབ་དེ་ག་རེ་ཟེར་ན་ད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ནི་ཡུཀ་རེན་གྱི་སྲིད་འཛིན་མུ་དི་དེའི་སྒང་ལ་ད་ཅིག་ག་ཚད་ཀྱི་རྒྱབ་སྐྱོར་ཡོད་མེད་དེ་འདྲའི་གང་ལྟར་བས། ད་ཁོ་ཚོ་ཉམས་ཞིབ་བྱས་ནང་ལོགས་ནས་ཨ་ནི་གང་ལྟར་ད་མང་མོས་ངོས་ནས་ད་སྲིད་འཛིན་ཛེ་ལན་སི་ཀི་མུ་དི་དེ་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ལབ། ད་མུ་དི་དེ་ལ་ཞུ་ལ་ད་སྤྱིར་བཏང་སྲིད་འཛིན་ཛེ་ལན་སི་ཀི་ཐེངས་དང་པོ་རྫོགས་རོ། ཐེངས་དང་པོ་རྫོགས་རྗེས་ད་ཕལ་ཆེར་ལོ་གསུམ་པ་ཙམ་རེ་གང་ལྟར་ཁ་གཏད་ཀྱི་རོ། ད་ན་དེ་ཁོ་ཐེངས་དང་པོ་རྫོགས་ཡིན་ན་གང་ལྟར་འོས་བསྡུ་མ་བྱས་ཏེ་ད་དེ་ཡུཀ་རེན་ནང་ལ་དྲག་པོའི་བཀའ་རྒྱ་བཏང་རོ། ག་ས་དམག་འགྲོ་ཡི་སོང་ད་དྲག་པོའི་བཀའ་རྒྱ་བཏང་རྗེས་དྲག་པོའི་བཀའ་རྒྱ་བཏང་སྐབས་སུ་གཞུང་དང་འབྲེལ་བ་རྒྱུ་ལས་ཀ་གལ་ཆེ་མང་པོ་ཞིག་བྱེད་ཆོག་གི་མི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་དེ་ཕར་འགྲོ་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་རྡོག་རྡོག་མི་མང་གིས་གང་ལྟར་ཕེ་གང་ལྟར་རྒྱབ་སྐྱོར་མ་བྱས་ར་ག་རེ་ཟེར། ད་དེ་དམག་འཁྲུག་མཇུག་སྒྲིལ་ཚར་རྗེས་ནི་ཡང་བསྐྱར་ད་ཡུཀ་རེན་ནང་ལ་སྲིད་འཛིན་འོས་བསྡུ་དང་གྲོས་ཚོགས་འོས་བསྡུ་དེ་མ་བྱས་རང་བྱས་རོ། འོ་ད་དེ་བྱེད་དགོས་སོ་ནི་ཛེ་ལན་སི་ཀི་ཡང་བསྐྱར་ལངས་ཡས་སྒང་ལ་ནི་རྒྱབ་སྐྱོར་མེད་པའི་དེ་འདྲའི་གང་ལྟར་ཕེ་གནས་ཚུལ་ཡང་མ་གང་ལྟར་ཅིག་མང་མོས་དེ་ལ་རྒྱབ་སྐྱོར་མི་འདུག་ལ། ད་དམིགས་སུ་བཀར་ཅིག་སྤྱིར་བཏང་སྔོན་མ་དམག་འཁྲུག་དང་པོ་ཤོར་ཙམ་གང་ལྟར་2023་དེ་ཚོ་སྐབས་སུ་མང་མོས་ཀྱི་དེ་ཛེ་ལན་སི་ཀི་ལ་རྒྱབ་སྐྱོར་བྱེད་འདུག་ལ། ཡིན་ན་ད་ལྟའི་ཆ་ལ་ད་དེ་མང་མོས་དེ་རྦད་དེ་ཞེ་པོ་ཅིག་ཕར་ཉུང་རུ་འགྲོ་ཅིག་ད་གང་ལྟར་ད་མང་མོས་ཀྱི་གང་ལྟར་ཁ་འོ་ད་ཅིག་ཛེ་ལན་སི་ཀི་སྒོ་ནས་སྲིད་འཛིན་ལངས་ཡ་ལ་རྒྱབ་སྐྱོར་བྱེད་ཀྱི་མེད་པའི་དེ་འདྲའི་གནས་ཚུལ་དེ་ཡང་དེ་ཚོ་ཡིན་ན་ཡང་སྒོ་ནས་སྲིད་འཛིན་ལངས་ཡ་རྒྱབ་སྐྱོར་བྱེད་མི་འདུག་ལ་ཞུ་ན་ད་ལྟ་སྲིད་འཛིན་བསྡད་ཆོག་གི་ལ་ཡིན་མ་གཏོགས། ཨ་ནི་དམིགས་སུ་བཀར་ད་ལྟ་དམག་འཁྲུག་ཤོར་བའི་སྐབས་སུ་ཡང་ད་ལྟ་ར་ཤི་ཡ་དང་ཨ་རི་གི་རེ་བ་དང་ཁོ་ཚོ་ཆ་རྐྱེན་བསྟན་པ་ནང་ལྟར་གྱི་དམག་སྐབས་སུ་དེ་རེད་འོས་བསྡུ་བྱས་སོང་ཡང་ཡུཀ་རེན་མི་མང་གི་རྒྱབ་སྐྱོར་ཡང་བྱེད་ཀྱི་མེད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་འདྲ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རུ། དེ་བཞིན་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ལྟ་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གསར་པ་དེ་འདྲ་ཡང་སླེབས་ཐོག་ཁ་རུ་ག་ཚོད་སླེབས་ནས་འགོ་ནས་ཡང་བརྙན་ཐུང་བཟོ་ཐབས་བྱས་ནས་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ག་ཟེར་ཡང་དེ་འདྲ་རྗེས་ལ་ག་རེ་ག་རེ་བྱ་ཡོང་ལགས།